ད་དེ་རིང་ང་ཚོ་ཨ་ནི་ག་རེ་ཟེར་ན་ད་སློབ་སྦྱོང་བྱེད་ཡ་ཟེར་ན་ཡང་མི་འདུག་ཨ་ནི་ང་རང་ཚོ་ཅིག་སྦྱང་ཡ་ག་རེ་ཆགས་ཡོད་ལབ་ན་ནི་ད་ལྟ་རེད། ད་རེས་རྒྱལ་སྲས་ཞི་བ་ལྷ་གིས་མཛད་བཞག་པའི་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་ཟེར་བ། འོ་དེ་ཆགས་བསྡད་ཡོད་རེད། 我们今天是一种学习，那就是学习一个佛法的道理，那就是寂天菩萨所著作的这个《入菩萨行论》，我们透过《入菩萨行论》来学习。 ད་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་ལབ་ན་ནི་ག་འདྲ་ཅིག་ཆགས་ཡོད་རེད་ལབ་ན། ད་ལྟ་གི་ང་རང་ཚོ་གི་ནི་ཅིག་ཐེག་པ་ཆེན་པོ་གི་ལམ། ཨ་ནི་ཐེག་པ་ཆེན་པོ་གི་སེམས་བསྐྱེད། ཨ་ནི་ཐེག་པ་ཆེན་པོ་གི་ཨ་ནི་བྱང་ཆུབ་སེམས་དཔའ། ཨ་ནི་སངས་རྒྱས་ལ་སོགས་པ་དེ་ཚོ་ཅིག་ག་འདྲ་བྱས་ནས་ད་ཐོབ་པའི་ཡོད་མེད་ཀྱི་ཐབས། ཨ་ནི་ཅིག་ད་ཐབས་ཤེས་ཐབས་ག་འདྲ་ཅིག་ལ་བརྟེན་ནས་ཨ་ནི་དེ་འདྲ་བ་ད་ཅིག་ང་ཚོ་འཁོར་བའི་སྡུག་བསྔལ་ལས་ཕར་བྲལ་ཞིང་ཨ་ནི་ད་ལྟ་གི་མྱ་ངན་ལས་འདས་པ་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་ད་ཐོབ་པའི་ཐབས་ཨ་ནི་ཆ་ཚང་བ་ཅིག་ཨ་ནི་ད་ལྟ་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་ཉིད་ཀྱིས་ད་མར་བསྟན་གྱི་ཡོད་རེད། 入菩萨行论，这个就是所谓这个大乘的修行的这个正道，以及如何生起这个发菩提心，还有菩萨们的所修行，以及佛他们所修行的这个各种的善巧的法门，就是如何能够可以脱离轮回的痛苦，如何能够可以得到正等正觉的一种善巧的法门，或者是引导，全部都在《入菩萨行论》里面。 ད་དེ་ཡིན་འགྲོ་དུས་ཨ་ནི་དང་པོ་ང་རང་ཚོ་དེ་入菩萨行论དེ་སློབ་སྦྱོང་བྱེད་པ་ལ་ཨ་ནི་入菩萨行论ད་ག་རེ་ཟེར་ན་ད་ལྟ་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་རྩོམ་པ་པོ་དེ་ནི་རྒྱལ་སྲས་ཞི་བ་ལྷ་དེ་ནི་ངོ་སྤྲོད་མདོར་བསྡུས་ཤིག་དེ་ནི་བྱེད་ཀྱི་ཡིན། ཨ་ནི་རྒྱལ་སྲས་ཞི་བ་ལྷ་དེ་ཨ་ནི་མི་རིགས་འདྲ་བོ་དེ་རྒྱ་གར་གྱི་མི་རིགས་ཆགས་བསྡད་ཡོད་རེད་བ། རྒྱ་གར་དེ་ནི་ཁོ་རང་རྒྱལ་སྲས་ཞི་བ་ལྷ་འཁྲུངས་ས་དེ་རྒྱ་གར་གྱི་ལྷོ་ཕྱོགས་ཨ་ནི་ཡུལ་འཁོར་བཟང་པོ་ཟེར་དེ་ནི་ས་ཆ་དེ་མིང་ནི་རྒྱ་གར་ལྷོ་ཕྱོགས་ཡིན་པ་ཨ་ནི་ཡུལ་འཁོར་བཟང་པོ་ཟེར་ས་ཆ་དེ་འདྲ་ཅིག་ལ་ཨ་ནི་ཁོང་རང་སྐུ་འཁྲུངས་ཡོད་རེད། ཨ་ནི་ཁོ་རང་གི་ཡབ་ཀྱི་མིང་ལ་ཨ་ནི་ཡབ་རྒྱལ་པོ་ད་ལྟ་དགེ་བའི་གོ་ཆ་ཟེར། ཨ་ནི་ཡུམ་གྱི་མིང་ལ་ཡུམ་རྡོ་རྗེ་རྣལ་འབྱོར་མ་ཟེར་བ་ད་དེ་འདྲ་ཅིག་གི་སྲས་སུ་ཨ་ནི་རྒྱ་གར་ལྷོ་ཕྱོགས་སུ་སྐུ་འཁྲུངས་ཡོད་རེད། 那就是入菩萨行论啊，讲到这个论点的时候，首先应该要讲解或者是介绍啊，著作这个入菩萨行论的大师叫做寂天菩萨。那这个寂天菩萨他本身他的血统啊，或者是他的种族来讲，他是印度人。那他出生的地方是在印度的南方，有一个乡村的名字叫盂国桑，盂国桑的这个乡村里面。那他的父亲是一位国王，叫给尾国乔，那母亲叫做多杰涅久，就是这两个人当时在南印度出生的。 ད་དེ་འདྲ་གི་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ཉིད་རྒྱ་གར་ལྷོ་ཕྱོགས་སུ་སྐུ་འཁྲུངས་ནས་ཨ་ནི་དགུང་ལོ་ད་6་གི་བར་དུ་ཨ་ནི་ད་ལྟ་གི་ཡབ་དང་ཡུམ་གཉིས་ཀྱི་ལྷན་དུ་ཨ་ནི་འཚར་ལོངས་བྱུང་། ཨ་ནི་ད་དགུང་ལོ་ཆུང་བའི་སྐབས་སུ་ནས་ད་ལྟ་ག་རེ་ལབ་ན་ད་སྐྱེ་བ་སྔོན་མ་ལ་ཨ་ནི་ཐེག་པ་ཆེན་པོའི་རིགས་ཆད་པ་ཡིན་པ། ཨ་ནི་ལོ་ཆུང་བའི་སྐབས་སུ་ནས་ཨ་ནི་བྱང་ཆུབ་ཀྱི་སེམས་དང་ལྡན་པ། ཨ་ནི་ཤེས་རབ་ཆེ་བ། ཨ་ནི་བྱས། ག་རེ་ཟེར་ན་སེམས་ཅན་གཞན་གྱི་དོན་ལ་ཨ་ནི་ཁོ་ན་ལ་བརྩོན་འདོད་མཁན་གྱི་ཨ་ནི་ཐེག་པ་ཆེན་པོའི་རིགས་དང་ལྡན་པ་འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་གི་ལོ་6་ནས་བཟུང་སྟེ་ཨ་ནི་ད་ལྟ་གི་ང་ཚོ་ད་ནང་པ་གི་དེ་འདྲ་གི་རྣལ་འབྱོར་པ་ཆེན་པོ་འོ་ད་དེ་འདྲ་ཅིག་མཇལ་ནས་ཨ་ནི་རྣལ་འབྱོར་པ་དེ་ཉིད་ཀྱི་མདུན་ནས་ད་ལྟ་འཇམ་པའི་དབྱངས་ཨ་ནི་ཞུས་ནས་འཇམ་པའི་དབྱངས་དེ་ཞུས་ནས་ཨ་ནི་འཇམ་པའི་དབྱངས་དེ་སྒྲུབ་པ་བྱེད་ཡ་དང་ཨ་ནི་སྒོམ་རྒྱག་ཡ་དང་དེ་འདྲ་གི་སྒོ་ནས་ཨ་ནི་འཇམ་པའི་དབྱངས་དེ་བསྒྲུབས་ནས་ཨ་ནི་འཇམ་པའི་དབྱངས་ཀྱིས་ཁོང་ལ་དངོས་སུ་ཞལ་གཟིགས་ནས་འོ་ད་དེ་འདྲ་ཆགས་ཡོད་རེད། 那齐天菩萨这个大师，就是到6岁，啊，就是跟父母在一起。那从小就他有过去一些大乘的这个根基，所以从小就具有这个广大的发菩提心，还有广大的这个智慧，非常的聪明，并且呢，他就是会一直想到要利益这个众生的，所以从6岁就他就开始接近了这个佛法，所以他拜访了一位瑜伽师。那这个瑜伽师的座前呢，接受了文殊菩萨的一些法门，以及一些观修的这个仪轨，所以他就如法的观修，从6岁就如法的观修文殊菩萨，他也亲见了文殊菩萨。 ཨ་ནི་ད་འཇམ་པའི་དབྱངས་ཀྱིས་ཞལ་གཟིགས་ནས་ཨ་ནི་ད་ལྟ་གི་ད་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་དེ་ཚོ་ལ་ཡང་ཨ་ནི་དཔེ་སྦྱང་བ་བྱས། ཨ་ནི་ནང་པའི་གྲུབ་མཐའ་ད་ཅིག་ང་ཚོ་མདོ་སྔགས་ཨ་ནི་རིག་གནས་ཅིག་ཆ་ཚང་བ་བཅས་ལ་སློབ་སྦྱོང་བྱས་ནས་ཨ་ནི་ཅིག་ད་ད་ལྟ་གི་ཅིག་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས། ཨ་ནི་ཅིག་ག་རེ་ཟེར་ན་སྐྱེ་བ་སྔ་མ་ནས་དཔེ་དེ་འདྲ་གི་ཐེག་པ་ཆེན་པོའི་རིགས་ཆད་པ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཅིག་དཔེ་མི་སྲིད་པའི་མཁས་པ་ཆེན་པོ་ད་དེ་འདྲ་ཆགས་སོང་བ་རེད་ཟེར། ད་ཅིག་ཕྱི་ནང་གཉིས་ཀ་གི་གཞུང་དང་ཨ་ནི་ཅིག་ང་ཚོ་ནང་པ་གི་ད་ད་ལྟ་གི་ཅིག་མདོ་དང་སྔགས་རིག་གནས་ཆ་ཚང་བ་བཅས་ལ་ཨ་ནི་ཤིན་ཏུ་ནས་ཀྱང་མཁས་པ་འོ་དེ་འདྲ་གི་ཕུལ་དུ་སོང་བ་འོ་ད་དེ་འདྲ་ཆགས་ཡོད་རེད། 那亲见了文殊菩萨之后，齐天菩萨也有学习了一些外道的这些信仰的法门。那他也学习了一些佛教的，不管是净贤宗的法门、密乘金刚乘的法，还有佛法的一些文法，一些以及所谓的名量论等，一切都如法的学习。他也得到了文殊菩萨的广大的这个加持力，并且他过去前世就有种大乘的这个种性，所以因此呢，这生当中他非常快速的得到了一个成就。所以不管是外道的这些的宗教，或者是佛教的净贤宗、密乘，还有所谓的一般的文法等等，这些都他学习了非常的顺通。 ཨ་ནི་དེའི་རྗེས་སུ་ད་ད་ལྟ་གི་ཚུར་ནཱ་ལེནྡྲ་ཟེར་ནས་ནི་རྒྱ་གར་རྡོ་རྗེ་གདན་ད་ནི་འགྲམ་ལ་ནི་ནཱ་ལེནྡྲ་ཟེར་ད་རྒྱ་གར་ལ་ཨ་ནི་ཆོས་སྡེ་ཆེན་པོ་ད་དེ་སྐབས་སུ་དཔེ་སྐད་གྲགས་ཆེ་ཤོས་ཀྱི་ཆོས་གྲྭ་ཆེན་པོ་གཉིས། ཨ་ནི་དཔལ་ནཱ་ལེནྡྲ་དང་ཨ་ནི་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ཟེར་ད་ཆོས་གྲྭ་ཆེན་པོ་གཉིས་ཡོད་རེད་བ། ད་དེའི་ནང་ནས་ཨ་ནི་ཚུར་དཔལ་ནཱ་ལེནྡྲ་ལ་ཚུར་ཕེབས་བྱས་ནས་ཨ་ནི་ནཱ་ལེནྡྲ་ལ་ད་དེའི་སྐབས་སུ་ཅིག་པཎྜི་ཏ་དང་ཨ་ནི་མཁས་པ་མཁན་པོ་ད་དེ་འདྲ་དཔེ་མང་པོ་ཡོད་རེད། དེ་ཡིན་ན་ཡང་ཁོང་རང་གིས་ནཱ་ལེནྡྲ་ལ་བཞུགས་པའི་སྐབས་སུ་ཡང་ད་ཅིག་ད་ལྟ་གི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཨ་ནི་ཤེས་རབ་ཀྱི་བསླབ་པ་དེ་ཚོ་ཉམས་ལེན་བྱས། ཨ་ནི་ཆོས་ཞུ་ཡ་དེ་ཨ་ནི་འཇམ་པའི་དབྱངས་ཀྱི་ཞལ་གཟིགས་ནས་ཨ་ནི་འཇམ་པའི་དབྱངས་ཀྱི་མདུན་ནས་ཆོས་ཞུ། འོ་ད་དེ་འདྲའི་བྱས་ནས་དེ་ནི་ནཱ་ལེནྡྲ་ལ་ད་ ཨ་ནི་དུས་ཚོད་ཡང་རིང་ཙམ་ད་དེ་འདྲ་བཞུགས་ཡོད་རེད། 那后来寂天菩萨啊，前往到印度的那烂陀大学，那就是印度这个菩提伽耶正觉塔附近的一个大学。当时在印度呢，算是佛教非常有名的两座这个大学，一个叫做比达摩拉大学，一个是那烂陀大学。那寂天菩萨呢，到了那烂陀大学，当时在那烂陀大学里面呢，有许多的佛学家，有许多的善知识，但是他没有跟着这些的善知识或者这些的佛学家学习这个佛法。他每天都修所谓的戒、定、慧的这些三学的这个法门，他就是天天跟文殊菩萨学习这个佛法，所以很长时间就是他在文殊菩萨座前呢，接受了很多的法门。 དེ་ནས་ད་ནཱ་ལེནྡྲར་ཚུར་འབྱོར་ཚར་བའི་སྐབས་འབྱོར་ནས་ཨ་ནི་ད་ཁོང་གིས་ད་ལྟ་གི་མཁན་པོ་རྒྱལ་བའི་ལྷ་ད་མཁན་པོ་ནཱ་ལེནྡྲ་གི་མཁན་པོ་ད་ནཱ་ལེནྡྲ་གི་དེ་སྐབས་སུ་ད་ཀྱི་ཕུལ་དུ་སོང་ད་ཡག་ཤོས་ཀྱི་མཁན་པོ་དེ་ལ་རྒྱལ་བའི་ལྷ་ཟེར་ནས་ཡོད་རེད། ད་དེ་གི་མདུན་ནས་ཨ་ནི་ང་ཚོ་ད་ལྟ་གི་ཅིག་སྡོམ་པ་དེ་ཚོ་ཆ་ཚང་ཅིག་ཁོང་གིས་མར་ཞུས་ཡོད་རེད། དགེ་སློང་གི་སྡོམ་པ་ཨ་ནི་དགེ་ཚུལ་གྱི་སྡོམ་པ་ཨ་ནི་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པ་དེ་ནི་སྡོམ་པ་དེ་ཚོ་ཚང་མ་ཨ་ནི་མཁན་པོ་རྒྱལ་བའི་ལྷ་ཟེར་བ་ད་དེ་ནི་མར་རིམ་པ་བཞིན་དུ་ཞུས། ད་དེ་ཞུས་ཚར་བའི་རྗེས་སུ་དེ་ནས་ད་ལྟ་གི་ང་ཚོ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་ཨ་ནི་ནཱ་ལེནྡྲ་རུ་ཁོང་རང་གིས་མར་གསུངས་ཡོད་རེད་བ། ད་ད་རུང་བསླབ་བཏུས་ཟེར་མདོ་བཏུས་ཟེར་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་ཟེར་ད་དེ་འདྲ་གི་བསྟན་བཅོས་ཆེན་པོ་ཨ་ནི་རྣམ་པ་གསུམ་མཛད་ཡོད་རེད། བྱས་ཙང་ད་ལྟ་གི་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་ཨ་ནི་ནཱ་ལེནྡྲ་རུ་གསུངས་ཡོད་རེད་ད། 那寂天菩萨在那烂陀大学里面的时候，他依止了一位天婆，叫做给伟哈。那这个是在那烂陀大学里面，不管是戒律方面，学问方面是俱全的一位树菩萨的这个天婆，所以跟他接受了许多的这个戒律，不管是沙弥戒、比丘戒、菩萨戒，这些都是寂天菩萨呢跟这位天婆所纳受了。那这个之后，在那烂陀大学就是著作了这个《入菩萨行论》，这个以外还有所谓的经部论，还有律部论，入菩萨行论，他有做了三大这个论典。里面的这个《入菩萨行论》也是当时在那烂陀大学里面所著作的。 འོ་ད་དེ་ད་ལྟ་གི་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་རྩོམ་པ་པོ་གི་ཨ་ནི་ཅིག་ལོ་རྒྱུས་འདྲ་བོ་ད་མདོར་བསྡུས་ཅིག་ད་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་བྱང་ཆུབ་སེམས་དཔའི་སྤྱོད་འཇུག་དེ་ཨ་ནི་སློབ་སྦྱོང་མ་བྱས་སྔོན་ལ་ད་ལྟ་ཞི་བ་ལྷ་གི་རྣམ་ཐར་བཤད་དགོས་པ་གི་ཨ་ནི་དགོས་པ་ག་རེ་ཡོད་རེད་ལབ་སོང་བ་ཡིན་ན། ཨ་ནི་བསྟན་བཅོས་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་རྩོམ་པ་པོ་དེ་ཉིད་ཀྱི་ཨ་ནི་ཡོན་ཏན། ཨ་ནི་རྩོམ་པ་པོ་དེ་ཉིད་ཀྱི་ཁྱད་ཆོས། ད་ཅིག་རྩོམ་པ་པོ་དེ་ཉིད་ཀྱི་ཤེས་རབ། ཅིག་ཉམས་ལེན་ལ་སོགས་པ་དེ་ཚོ་ཚང་མ་ཨ་ནི་ཅིག་ཕུལ་དུ་སོང་བ་ཅིག་མཆོག་ཏུ་གྱུར་པ་ཅིག་ད་དེ་འདྲ་ཅིག་ཡོད་པ་ཧ་གོ་སོང་བ་ཡིན་ན། ཨ་ནི་ད་ལྟ་ང་ཚོ་གི་ཅིག་རུ་ཕོ་ས་ད་ལྟ་གི་འདི་རུ་ཕོ་ས་ཞིང་ལ་ད་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་ཉིད་ལ་ཨ་ནི་སློབ་སྦྱོང་བྱེད་ཡག་གི་འདོད་པ་ཡོད་པ། ཨ་ནི་སེམས་ལ་སྤྲོ་བ་ཡོད་པ། ད་ལྟ་གི་ཅིག་འདི་ལ་སློབ་སྦྱོང་བྱས་ན་ཡང་ཕར་མཐར་ཕྱིན་པ་འོ་ད་དེ་འདྲ་ཅིག་ཆགས་ཡག་གི་དགོས་པ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་ལྟ་སྐབས་སུ་བབ་པ་ལ་ཨ་ནི་ཞི་བ་ལྷ་དེ་ཉིད་ད་ཅིག་ལོ་རྒྱུས་འདྲ་བོ་ཅིག་མདོར་བསྡུས་ཅིག་དེ་འདྲ་བྱས་ནས་ད་ཞུ་དགོས་པའི་རྒྱུ་མཚན་དེ་རེད། རེད་བ། 那以上讲的就是《入菩萨行论》著作的这个人，就是寂天菩萨大师的一个简略的他的传记，也是他的一个一生的这个过程，一个非常精简简略的。那我们在学习入菩萨行论之前，为什么我们必须要知道这个寂天菩萨？为什么要了解寂天菩萨的这个传记呢？一般我们任何的论点的这个著作者，我们应该要知道他的学问方面，还有他的优点方面，他的智慧方面，还有他实修的一些过程。如果能够可以知道他是一个殊胜的一个圣者，那他的一切的功德方面、实修方面如法了解的话，我们在学习这个入菩萨行论里面，我们也会增加一种信心，还有会需求心，或者是你想要学习这个入菩萨行论的这种心态，并且我们会学习，那会圆满。所以因此才会首先一个简略的讲解入菩萨行论的著作的这个人寂天菩萨。 འོ་དེ་ད་དེ་རྗེས་སུ་དེ་ནས་ད་ང་རང་ཚོ་སྤྱིར་བཏང་ནང་ཆོས་མདོ་སློབ་སྦྱོང་བྱས་པ་ཡིན་ནའང་འདྲ། སྔགས་སློབ་སྦྱོང་བྱས་པ་ཡིན་ནའང་འདྲ། ཨ་ནི་ང་རང་ཚོ་ཅིག་ལུང་། ཨ་ནི་དབང་། ཨ་ནི་ཚོགས་པ་ཚོགས་ཡ་དེ་ཚོ་ག་རེ་བྱས་བསྡད་པ་ཡིན་ན། དང་པོ་སྔོན་ལ་ཨ་ནི་ང་རང་ཚོ་གི་བྱང་ཆུབ་ཀྱི་སེམས་བསྐྱེད་དགོས་ཡོད་རེད་བ། འོ་ད་དེ་སེམས་བསྐྱེད་བྱེད་ཡ་རེད། བྱང་ཆུབ་སེམས་བསྐྱེད་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སྤྱིར་བཏང་ང་རང་ཚོ་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་བྱེད་ཀྱི་ཡིན་དྲན་པའི་སྒོ་ནས་ནི་བྱེད། བྱང་ཆུབ་སེམས་བསྐྱེད་དེ་སྔོན་ལ་འགྲོ་དགོས་རེད་བ། བྱས་ཙང་དེ་རིང་ང་ཚོ་གི་འདི་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་ཞུ་བའི་སྐབས་སུ་ཡང་ཨ་ནི་བྱེད། ནམ་མཁའ་དང་མཉམ་པའི་སེམས་ཅན་ཡོད་རེད་བ། ད་སེམས་ཅན་ཚད་མེད་པ། ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཚོ་སྡུག་བསྔལ་ལས་ཕར་བསྒྲལ་ཞིང་། ཨ་ནི་བྱེད། བདེ་བ་ཚོ་ཐོབ། དེ་འདྲ་གི་ཆེད་དུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་ཉིད་ལ་ཨ་ནི་བྱེད་སློབ་སྦྱོང་ངམ་ད་ཅིག་ཐོས་པ་དང་ཨ་ནི་བསམ་པ་དང་ཨ་ནི་སྒོམ་པ་དང་ད་དེ་འདྲ་ཡང་དག་པ་ཅིག་བྱེད་ཀྱི་ཡིན་དྲན་པའི་སྒོ་ནས་ཨ་ནི་ད་ལྟ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡོད་རེད། དེ་རེད། 那接下来是我们在佛教的一个修行的过程，无论是你在修净贤宗的法门，或者是密乘金刚乘的法，不管是口传、灌顶，我们在修这些修法的仪轨，首先我们必须要摄受广大的这个发菩提心的动机。那什么叫发菩提心的动机？就是要利益这个众生的这个动机。所以我们今天接受这个入菩萨行论，就是为了遍满虚空的，或者是六道的一切众生离苦得乐。为了度化众生，我在听闻入菩萨行论，思维这个论点，观修这个论点，我们要摄受这个动机，就是广大的发菩提心。 འོ་དེ་ནས་ད་ལྟ་གི་ཨ་ནི་སོ་སོ་དགའ་བ་སྒོམ་གྱི་ཡོད་རེད། ད་དགའ་བའམ་ད་ལྟ་བྱང་ཆུབ་སེམས་དཔའི་སྤྱོད་འཇུག་དེ་སློབ་སྦྱོང་བྱེད་སྐབས་སུ་ཨ་ནི་སོ་སོ་སེམས་པ་དེ་དགའ་བ་དང་སྤྲོ་བ་ད་དེ་འདྲ་ཅིག་ཡོད་པ་བྱེད་ཀྱི་རེད། གང་ཡིན་ཟེར་ན་ཨ་ནི་ཅིག་སེམས་ཅན་ལ་ཚད་མེད་པ་མཐའ་མེད་པ་ཡོད་རེད་དེ། ཡིན་ན་ཡང་ཅིག་ང་རང་ཚོ་ལྟ་བུ་ཉུང་ཉུང་ཅིག་གིས་མ་གཏོགས་ཅིག་ཨ་ནི་སྤྱོད་འཇུག་དེ་ཉན་ཡག་གི་གོ་སྐབས་ཡང་རག་གི་ཡོད་མ་རེད། ཨ་ནི་ཁ་ཤས་ཅིག་ལ་དུས་ཚོད་ཡོད་པ་ཡིན་ན་ཡང་ཁོ་རང་ཚོ་ཅིག་དམྱལ་བ་དང་ཡི་དྭགས་དུད་འགྲོ་དེ་འདྲ་གི་ཅིག་སྐྱེ་བ་བླངས་སོང་ཡིན་པ་སོང་ཙང་དུས་ཚོད་ཡོད་པ་ཡིན་ན་ཡང་ཨ་ནི་ ཐོས་པ་དང་བསམ་པ་བྱེད་ཡ་ལ་འཇུག་ཤེས་ཀྱི་ཡོད་མ་རེད། དེ་དང་ཨ་ནི་ད་ང་རང་ཚོ་ལྟ་བུ་ལ་ཨ་ནི་ཅིག་སྤྱོད་འཇུག་ཏུ་སློབ་སྦྱོང་བྱེད་ཡ་ལ་ཅིག་དུས་ཚོད་ཡང་ད་ཅིག་གང་ལ་གང་འཚམ་ཅིག་རག་གི་ཡོད་རེད། དེ་མ་ཟད་དུ་སྤྱོད་འཇུག་གི་དེ་ཚོ་ལ་ད་ཅིག་སྦྱང་བརྩོན་བྱེད་ཡག་གི་སོ་སོ་གི་མོས་པ་ཡང་ཡོད་དེ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཅིག་སོ་སོ་དངོས་གནས་ལས་དག་པ། ཨ་ནི་སྐལ་བ་དང་ལྡན་བསྡད་པ། ད་དེ་འདྲ་ཅིག་ཡིན་དྲན་ནས་ནི་ཁྱེད་སེམས་ལ་དགའ་བ་སྒོམ། སེམས་ལ་སྤྲོ་བ་སྐྱེ། འོ་ད་དེ་འདྲ་སྒོ་ནས་ནི་ཆོས་དེ་ཉན་པའི་སྐབས་སུ་འོ་དེ་འདྲ་བྱས་ནས་ཉན་གི་རེད། 那自己方面也要升起欢喜的心，要静观，是十分的重要。那我们在能够可以接触到这个入菩萨行论，能够可以学习这个入菩萨行论，我们必须要升起欢喜的心跟这个静观。那为什么呢？我们众生有无数无量的这个众生，那这些的无数无量的众生里面，我们少数的众生，我们少数的人，才可以能接近这个入菩萨行论，可以能听闻这个入菩萨行论。大部分的人没有这个时间的。那有一些众生是有时间，但是呢，没有办法具足听闻佛法的条件，如像地狱道的众生、畜生道的众生来讲，他们的时间是有的，但是没有具足了所谓的听闻、思维、观修的这些的条件。所以这些方面来讲，我们是具有这个时间，并且我们对这个法门有诚心跟信心。所以我们自己方面呢，我们是一个有善根的，我们是有根器的，我们是对这个法门有信心的，所以因此能够可以听闻到这个佛法，我们应该要多多要欢喜。 འོ་དེ་ཅི་ད་དེ་ཆགས་དེ་རེད། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ད། མཚན་ལ་ནི་ད་བསྟན་བཅོས་དེ་ཉིད་ཀྱི་མིང་ལ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་ཟེར། འོ་ད་དེ་འདྲ་བྱས་མིང་དེ་བཏགས་རེད་བ། ད་དེ་མིང་བཏགས་དགོས་པ་དེ་ལ་ཡང་དགོས་པ་ཡོད་རེད་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་ཡོད་རེད། མདོ་སྡེ་ལང་ཀར་གཤེགས་པ་ལས། ཆོས་ལ་མིང་དུ་མ་བཏགས་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་མགོན་པོ་ཐབས་མཁས་པས། ཆོས་ལ་མིང་དུ་གདགས་པར་མཛད། འོ་ད་དེ་འདྲ་གསུངས་ཡོད་རེད་བ། བྱས་ཙང་གལ་སྲིད་བསྟན་བཅོས་གྲངས་མེད་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་པའི་སྡེ་སྣོད་གསུམ་ལ་སོགས་པ་ལ་མིང་མེད་ན། ཨ་ནི་རྨོངས་འགྲོ་རེད་ལ། ད་ཆོས་གང་དང་གང་ཡིན་ན་དཔེར་ན་ང་ཚོ་ད་ཚང་མ་ལ་མིང་བཏགས་ཀྱི་ཡོད་རེད་གསུངས་ཡོད་རེད་བ། མིང་མ་བཏགས་ན་ཨ་ནི་ཁྱེད་ཕན་ཚུན་ནོར་འགྲོ་ཡ་དང་། དཔེར་ན་བྱང་ཆུབ་སེམས་དཔའི་སྤྱོད་འཇུག་འདྲ་བོ་ཅིག་ཁྱེར་ཤོག་ལབ་ན་ཡང་ཁྱེར་མི་ཤེས་པ་ལྟ་བུ་ད་དེ་འདྲ་གི་རྨོངས་འགྲོ་རེད། དེ་འདྲ་ཡིན་པ་སོང་ཙང་ད་ཁྱེད་ཆོས་དེ་ལ་དེ་ནི་མིང་དེ་བཏགས་ཏེ་མིང་སྐབས་སུ་བབ་པ་ང་ཚོ་འདི་བསྟན་བཅོས་དེ་ལ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་ཟེར་ནས་བཏགས་ཡོད་རེད་བ། བྱས་ཙང་ད་དེ་ག་རེ་ཟེར་ན། རྨོངས་མི་འགྲོ་བ། ཨ་ནི་ཁྱེད་ད་དེ་འདྲ་གི་དེ་ནི་དགོས་པ་རྒྱུ་མཚན་གྱི་སྒོ་ནས་ཨ་ནི་བསྟན་བཅོས་དེ་ཉིད་ཀྱི་མིང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་ཟེར་ད་མིང་བཏགས་ཡོད་རེད། 那我们学习的这个论点的名称叫做《入菩萨行论》。那取这个名称也是有根据跟有道理的。在释迦牟尼佛经典里面呢，如是云：所有的法没有取这个名字，就容易会乱掉，没有办法可以能清楚。所以佛陀传了84000多个无数的这个法门，所谓的三藏部的这个法。那这些的法没有取名字的话，那整个都乱掉了，会搞不清楚哪个才是什么样的这个法。举个例子，假如人家叫你拿《入菩萨行论》，如果没有这个名称，那你完全搞不懂哪个经典才是入菩萨行论。所以因此呢，为了不要乱掉，能够可以容易可以能发觉或者是了解，所以在取这个名词，所以任何的经典或者论点都有名称。 ཨ་ནི་ཡང་མིང་བཏགས་དགོས་པ་ལ་དགོས་པ། བསྟན་བཅོས་ལ་ད་མིང་བཏགས་དགོས་པའི་དགོས་པ་ཡོད་རེད། དགོས་པ་ག་རེ་ཡོད་རེད་ཟེར་ན་སྡེ་སྣོད་གསུམ་ད་ཡོད་རེད། མདོ་སྡེ་སྡེ་སྣོད། འདུལ་བའི་སྡེ་སྣོད། ཨ་ནི་མངོན་པའི་སྡེ་སྣོད་ཟེར་སྡེ་སྣོད་གསུམ་ཡོད་རེད། སྡེ་སྣོད་གསུམ་གྱི་ནང་ནས་ད་ཅེ་དབང་པོ་རྣོན་པོ་ཟེར། ད་ང་ཚོ་གང་ཟག་ལ་དབང་པོ་རབ་དང་དབང་པོ་འབྲིང་། དབང་པོ་ཐ་མ་ཟེར་གསུམ་ཡོད་པ། ད་དེའི་ནང་ནས་གང་ཟག་དབང་པོ་རབ་དེ་ཚོ་གིས་དཔེར་ན་བསྟན་བཅོས་དེ་ཉིད་ཀྱི་མིང་དེ་ཐོས་པ་ཙམ་གྱི་སྒོ་ནས་སྡེ་སྣོད་གསུམ་གང་གི་ཕྱོགས་སུ་གཏོགས་པ་དེ་ནི་ཧ་གོ་ཡག་གི་ད་དེ་འདྲ་དགོས་པ་ཡོད་རེད། མདོ་སྡེ་གི་ཁོངས་སུ་གཏོགས་འདུག་བས། འདུལ་བ། མངོན་པ་ཁོངས་སུ་གཏོགས་འདུག་ད་དེ་ཚོ་ཧ་གོ་འགྲོ་ཡག་གི་དེ་འདྲ་གི་དགོས་པ་ཅིག་ཡོད་རེད། ཨ་ནི་དབང་པོ་འབྲིང་པོ་དེ་ཚོ་གིས་ད་ཅིག་བྱང་ཆུབ་སེམས་དཔའི་སྤྱོད་འཇུག་དེ་ཉིད་ཀྱི་ད་ཅིག་བརྗོད་བྱ། སྤྱོད་འཇུག་ནང་ལ་ག་རེ་ག་རེ་བསྟན་ཡོད་པ་དེ་ཅིག་ཕར་ཕྱེ་ཡ་ཅིག་རྟོགས་པའི་དགོས་པ་དེ་འདྲ་ཡོད་རེད། ཨ་ནི་དབང་པོ་དང་ཐ་མ་དེ་ཚོ་གིས་ག་འདྲ་བྱས་ཡོད་རེད་ལབ་ན། ཨ་ནི་བསྟན་བཅོས་མང་པོ་ཅིག་གི་ནང་ནས་ཚུར་བཙལ་བདེ་བ་དང་། ཨ་ནི་ཅིག་ད་དེ་འདྲ་གི་དགོས་པ་རྣམ་པ་གསུམ་ཡོད་རེད་ཟེར་བ། ད་དེ་འདྲ་གི་དགོས་པ་གསུམ་དེ་ལ་བརྟེན་ནས་ཨ་ནི་བསྟན་བཅོས་དེ་ཚོ་གི་མིང་བཏགས་སྟངས་དེ་དེ་འདྲ་བྱས་ནས་བཏགས་ཀྱི་ཡོད་རེད་ལ། འོ་དེ་ཅི་ད་ཚིག་དེ་གི་དོན་དག་དེ་མ་ཤེས་རེད། དཔེར་ན་བྱང་ཆུབ་ལབ་འདུག་ཨ་ནི་ཕྱིན་པ། སྤྱོད་པ། འཇུག་པ་ཟེར་ད། དེ་ཚིག་དེ་གི་དོན་དག་དེ་མ་ཤེས། ཨ་ནི་བྱང་ཆུབ་ལབ་ན་ད་བྱང་ཆུབ་ནང་ནས་ཨ་ནི་བྱང་ལབ་ཡག་གི་འདུག་བྱང་། བྱང་ལབ་དུས་ག་རེ་ལབ་ཡོད་རེད་ལབ་ན། ཨ་ནི་ད་ལྟ་གི་སྒྲིབ་པ། ད་ཉོན་མོངས་པའི་སྒྲིབ་པ། ཨ་ནི་ཆོས་ཀྱི་སྒྲིབ་པ། སྒྲིབ་པ་ཡོད་རེད་བ། དེ་འདྲ་བའི་སྒྲིབ་པ་གཉིས་ཀ་ཕར་བྱང་བ་ན་ཨ་ནི་བྱང་ཟེར་བ་དེ་རེད་ད། ཨ་ནི་ཆུབ། བྱང་ཆུབ་ཆུབ་ཀྱི་ལོ་ཆུབ་དེ་ལ་ཨ་ནི་ད་ལྟ་གི་ཤེས་བྱ་ཐམས་ཅད་ཁོང་དུ་ཆུད་པའི་ཆུབ། འོ་དེ་ད་ཚིག་གཉིས་ཀྱི་དོན་ལ་བྱང་ཆུབ། ཤེས་བྱ་ཐམས་ཅད་ཀྱི་གནས་ཚུལ་ག་འདྲ་ཡིན་པ། ཤེས་བྱ་ཐམས་ཅད་ཀྱི་རང་བཞིན་ག་འདྲ་ཡིན་པ་ཧ་གོ་ཤེས་ཁོང་དུ་ཆུད་པ་རེད་བ། ཨ་ནི་ཆུབ། བྱས་ཙང་ད་བྱང་ཆུབ་ཅེས་པའི་དོན་དག་ཚིག་དེ་གཉིས་ཀྱི་འབྲེལ་བ་དེ་ཆགས་ཡོད་རེད་ལ། 那接下来这个入菩萨行论，这个名称啊上这个解释。首先，在藏文里面叫 བྱང་ཆུབ་སེམས་དཔའ་སྤྱོད་པ་ལ་འཇུག་པ། 就是 བྱང་ཆུབ 就是菩萨的意思。那这个 བྱང 就是远离的意思，就是远离。远离什么呢？就是所谓的烦恼障跟所知障，远离了一些烦恼障跟所知障。 ཆུབ 是觉悟，圆满觉悟。那觉悟了什么呢？了知一切万法的真面，或者是一些法的这个体性所觉悟了。所以就我们可以叫大觉，广大的这个觉悟，大觉，有情大觉就是菩萨的意思。 ཨ་ནི་ཕྱིན་པ་ཟེར་བ། ད་ཕྱིན་པ་ལབ་དུས་ག་རེ་ལབ་ལབ་ན། ད་ད་ལྟ་ང་ཚོ་བྱང་ཆུབ་ཟེར་གྱི་བཤད་སོང་ལ། དེ་འདྲ་བའི་བྱང་ཆུབ་དེ་ཐོབ་པར་བྱེད་པ་ལ་ད་ཨ་ནི་དཀའ་བ་སྤྱོད་དགོས་ཡོད་རེད་བ། རེད་བ། བྱང་ཆུབ་དེ་ཐོབ་པར་བྱེད་པ་ལ་ཨ་ནི་ཆེ། ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སེམས་ཅན་གཞན་དོན་བྱེད་ཀྱི་ཡོད་རེད། ཨ་ནི་ཆེ། བཟོད་པ་སྒོམ་ཡ་དང་། ད་ཆེ་བྱམས་པ་གཏོང་ཡ་དང་། ད་དེ་ཚོ་གི་སྒོ་ནས་སེམས་ཅན་གཞན་གྱི་དོན་བྱེད་ཀྱི་རེད་བ། སེམས་ཅན་གཞན་གྱི་དོན་བྱེད་དུས་ཨ་ནི་ཆེ། སོ་སོ་གི་ལུས་ལ་སོགས་པ་ཐམས་ཅད་ཕར་ སེམས་ཅན་གཞན་གྱི་དོན་དུ་གཏོང་ཕོད་ཡག་གི་ཨ་ནི་ད་དེ་འདྲ་གི་སྤོབས་པའམ་དེ་འདྲ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ནི་སེམས་དཔའ་རེད་བ། དེ་འདྲ་བྱས་ནས་བཤད་ཡོད། 那接下来是 སེམས་དཔའ་啊，讲完这个 将就 སེམས་དཔའ，这个 སེམས་དཔའ，སེམས་དཔའ 呢，就是友情或者是勇士的意思。那为什么叫友情或者是勇士？就刚刚前面讲 将就，就是可以算是远离一切烦恼，觉悟了一些这个智慧的大觉。那这个大觉，他要开始度化一切众生，对这个众生呢，有广大的这个恩情、友情。所以为了度化这个众生当中，必须要修这个忍辱，必须要修慈悲的这个法门。所以这个方面有很多的这个对众生呢有这个友情，并且他是非常心胸非常广大的，所以因此这个叫做 སེམས་དཔའ。所以藏文来讲， 菩 是刚刚讲的是觉悟的意思， 萨 就是友情的意思。 ཨ་ནི་སྤྱོད་པ་ཟེར་དང་། སྤྱོད་པ་ལབ་ཡ་དེ་ལ་དེ་ནི་ད་ལྟ་གི་འདི་ལ་རེད། སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ད་བྱང་ཆུབ་སེམས་དཔའ་དེ་ཚོ་གི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ཨ་ནི་ཕར་ཕྱིན་དྲུག་རེད་བ། ཕར་ཕྱིན་དྲུག་དེ་ག་རེ་བྱ་ཡོད་ཟེར་ན་ཨ་ནི་སྦྱིན་པ། ཨ་ནི་སྦྱིན་པ་ཕར་ཕྱིན། ཨ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན། ཨ་ནི་བཟོད་པ་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན། ཨ་ནི་བསམ་གཏན་གྱི་ཕར་ཕྱིན། ཤེས་རབ་ཀྱི་ཕར་ཕྱིན། ད་དེ་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཉིད་ད་བྱང་ཆུབ་སེམས་དཔའ་དེ་ཚོ་གི་ཉམས་ལེན་ལབ་ན་ཡང་འདྲ། ཨ་ནི་སྤྱོད་པ་ལབ་ན་ཡང་འདྲ་དེ་ཆགས་ཀྱི་ཡོད་རེད། ད་ཁོ་རང་ཚོ་དུས་རྒྱུན་དུ་ཕར་ཕྱིན་དྲུག་གི་སྒོ་ནས་སེམས་ཅན་གཞན་ལ་གི་དོན་བྱེད་ཡོད་ར། བྱས་ཙང་སྤྱོད་པ་ལབ་ཡ་དེ་ད་སྤྱོད་པ་དེ་དེ་འདྲ་ཅིག་ལ་བཤད། 那接着就是行啊，菩萨这个行，这个行为的行。那行，菩萨他们的行是什么呢？就是修行，他们在修行。那修什么？就是六波罗蜜的法门。所以菩萨们修行实修这个六波罗蜜，就是布施波罗蜜、持戒波罗蜜、忍辱波罗蜜、精进波罗蜜、禅定波罗蜜及智慧波罗蜜。这是他们呢，透过了这个六波罗蜜的观修啊，修行，要度化一切的众生。所以菩萨们时时刻刻都可以说是观修这个六波罗蜜来度化众生，所以这个叫行。 འོ་རེད། ད་འཇུག་པ། ད་འཇུག་པ་ལབ་དུས་དེ་ལ་རེད་བ། ང་ཚོ་གི་ཨ་ནི་འཇུག་པ་ལབ་ན་ད་དེ་ཚོ་ལ་ཡ་ཨ་ནི་འཇུག་པར་བྱེད་པའི་ཐབས་དེ་ག་རེ། དཔེར་ན་ད་ལྟ་བྱང་ཆུབ་ཐོབ་པར་བྱེད་པའི་ཐབས། ཨ་ནི་བྱེད། ཕ་རོལ་ཏུ་ཕྱིན་པ་དྲུག་ཐོབ་པར་བྱེད་པའི་ཐབས། ད་དེ་དེ་ལ་ད་ལྟ་གི་དེ་ལ་ཕར་འཇུག་པར་བྱེད་པ་ལ་ཨ་ནི་ག་རེ། ང་ཚོ་གི་སློབ་སྦྱོང་བྱེད་ཀྱི་ཡོད་རེད་ལབ་ན་ཨ་ནི་རུ་ཕ་ས་ཤིང་ད་ལྟ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་ཨ་ནི་སློབ་སྦྱོང་བྱེད་ཀྱི་ཡོད་རེད། འཇུག་པ་ཟེར་ན་དེ་རེད་ད། དཔེར་ན་སྤྱོད་འཇུག་དེ་སངས་རྒྱས་ཐོབ་པར་བྱེད་པ་ལ་ཨ་ནི་ག་འདྲ་ཅིག་དགོས་ཡོད་མེད་དེ་ཨ་ནི་ཐབས་སྟོན་ཡོད། དེ་སྤྱོད་འཇུག་དེ་ན་སངས་རྒྱས་ཐོབ་ཡ་ལ་ཐབས་ག་འདྲ་ཅིག་ཨ་ནི་ལམ་ག་འདྲ་ཅིག་ཨ་ནི་སོ་སོ་གི་ཀུན་སློང་ག་འདྲ་ཅིག་དེ་ནི་སངས་རྒྱས་ཐོབ་པར་བྱེད་པ་ལ་གེགས་བྱེད་འདུག་གི་གེགས་འམ་ད་བར་ཆད་བྱེད་འདུག་གི་ག་འདྲ་ཅིག་ཡོད་མེད་ད་ཚང་མ་མར་བསྟན་མཁན་གྱི་གཞུང་ཅིག་ཆགས་ཡོད་རེད། བྱས་ཙང་ད་དེ་འདྲ་གི་ཡར་ཨ་ནི་འཇུག་པར་བྱེད་པའི་ཐབས་ཅིག་ལ་ཨ་ནི་ད་ལྟ་རུ་ཕོ་ས་སྤྱོད་འཇུག་དེ་ད་ཆགས་ཀྱི་ཡོད་རེད་ཟེར་བ། འོ་དེ་ཨ་ནི་བཞུགས་སོ་ལབ་ན་ཁོ་ཞེ་ས་རེད་བ། ད་དེ་འདྲ་ཅིག་ཡོད་རེད་ལབ་ན་ཡང་འདྲ། ཨ་ནི་ད་བཞུགས་སོ་ལབ་ན་ནི་དེ་ཞེ་ས་ཆགས་ཡོད་རེད་ད། 接着就是入啊，进入的这个入。那这个入就是要学习进入菩萨的这种修行的这个道的意思。你要学习菩萨们所度化众生的这些的行，你要学习他们的这些度化众生的一个行善的方面，就是要学习六波罗蜜的这个法，这个叫做这个入。所以这个入菩萨行论本身就是一个入，要学习。你要学习菩萨们的一些的行善的部分，度化众生的部分。举个例子，在入菩萨行论里面有如何能够可以得到正等正觉的果位的一些善巧，或者是如何能够修这个正道，或者是自己方面如何有修正自己的动机，或者是有你能够证得佛果，应该要消灭什么样的这个障碍，如何要消灭等这些的一切诀窍啊，都是在入菩萨行论里面。所以这个你学习这个入菩萨行论，它本身就是一个入菩萨道的一个论点。所以因此呢，这个就是所谓的你要学习这个入菩萨行论。那接下来藏文里面有བཞུགས་སོ，那བཞུགས་སོ是云的意思，如是云的这个云，这它只是一个敬语。 འོ་དེ་རེད་ད། ད་འདི་ལ་འདི་ཡོད་རེད། མིང་དེ་ལ་ཨ་ནི་བོད་སྐད་ཀྱི་ཐོག་ནས་མིང་། ཨ་ནི་རྒྱ་གར་སྐད་ཐོག་ནས། རྒྱ་གར་སྐད་ད་ལྟ་གི་ང་ཚོ་འདི་ལ་ར་སཾ་སྐྲྀ་ཏ་ལ་ར་དེའི་ཐོག་ནས་མིང་། ཨ་ནི་ཁོ་རང་གཉིས་ཕར་ཚུར་མིང་། བོད་སྐད་དང་སཾ་སྐྲྀ་ཏའི་མིང་གཉིས་པོ་དེ་ཕར་ཚུར་འདི་འདྲ་འདི་འདྲ་རེད་ལབ་ན་ཕར་མིང་། སྐད་གཉིས་ཤན་སྦྱར་ལ། སྐད་གཉིས་ཤན་སྦྱར་ཟེར་ནས་ད་འདི་འདྲ་ཟེར་ནས་མར་བཤད་ཀྱི་ཡོད་རེད། དེ་བྱས་ནས་ད་ད་ལྟ་གི་འདི་ནང་ནས་ད་ལྟ་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་ལབ་ཡ་དེ་ང་ཚོ་བོད་སྐད། བོད་སྐད་ཀྱི་ནང་ནས་སྤྱིར་བཏང་ང་ཚོ་ད་ལྟ་གི་བོད་སྐད་ལ་མདོ་དབུས་ཁམས་གསུམ་གྱི་སྐད་མང་པོ་ཡོད་རེད། དེ་ཡིན་ན་ཡང་དབུས་གཙང་གི་སྐད་ཆགས་ཀྱི་ཡོད་རེད། 那这个论点入菩萨行论这个名称方面有藏文的名称，还有印度所谓的梵文的这个名称，那就是有两种的名称，并且这个两种名称都会翻译的，透过这个藏文的名称啊，或者印度文、梵文的名称翻成这个藏文。那所以在藏文来讲，这个入菩萨行论的名称叫做བྱང་ཆུབ་སེམས་དཔའ་སྤྱོད་པ་ལ་འཇུག་པ，啊，就是它的名称就是བྱང་ཆུབ་སེམས་དཔའ་སྤྱོད་པ་ལ་འཇུག་པ。那这个名称呢，在藏文来讲也是有西康文，那还有这个前藏文，啊，前藏跟后藏等有这些不同的语言里面，它是一个哈萨的这个中央的这个语言来取这个名字叫བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། འོ་དེ་ཨ་ནི་རྒྱ་གར་སྐད་དུ་ཟེར། ད་དེ་རྒྱ་གར་སྐད་དུ་ལ་ད། རྒྱ་གར་གྱི་སྐད་སཾ་སྐྲྀ་ཏ་གི་སྐད་དུ་ཨ་ནི། བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར་ད་དེ་ཆགས་ཀྱི། ད་ལྟ་གི་དེ་སཾ་སྐྲྀ་ཏ་སྐད་རེད་བ་ད། རྒྱ་གར་གྱི་སྐད་དུ། བོད་སྐད་དུ་ད་ལྟ་གོང་ནས་ཞུས་ཚར་སོང་སྟེ། ཨ་ནི་ད་ལྟ་གི་ད་དེ་གཉིས་ཕར་སྦྱོར་གི་རེད། སྦྱོར་འདི་ག་འདྲ་ཅིག་སྦྱོར་རེད་ལབ་ན། འདི་ཆགས་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལབ་ཡ་དེ་ཚུར་སྦྱོར་འདི་ནི་བོ་དྷི་ལབ་ཡ་དེ་བྱང་ཆུབ་ལ་འཇུག་གི་ཡོད། བོ་དྷི་ལབ་ཡ་ཅིག་འདུག་བ། དེ་བྱང་ཆུབ་ལ་འཇུག་གི་ཡོད་རེད། ཨ་ནི་ས་ཏྭ་ལབ་ཡ་དེ་སེམས་དཔའ་ལ་འཇུག་ཨ་ནི་ཙརྱ་ལབ་ཡ་དེ་སྤྱོད་པ་ལ་འཇུག་གི་ཡོད་རེད། ཨ་ནི་ཨ་བ་ཏཱ་ར་ལབ་དུས་ཨ་ནི་འཇུག་པ་ཟེར། འོ་ཁོ་གཉིས་ཕར་སྦྱོར་རྒྱག་དུས་དེ་འདྲ་ཞིག་སྦྱོར་དགོས། 那在印度的这个梵文里面啊，这个论点的名称叫做菩提萨埵 ཙ་ཡ། ཨ་ཝ། ཏཱ་ར། 就是梵文的名称。那这个梵文的名称，就是刚刚在藏文的时候，就是以上所讲的 བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ། 那这两种语言要翻译啊，翻译。所以这个梵文的菩提，就是翻成藏文的叫做 བྱང་ཆུབ 啊， བྱང་ཆུབ 的意思。那 ས་དྷུ 这个就是 སེམས་དཔའ，翻出来就是 སེམས་དཔའ。那 ཙ་ཡ 就是行，行就是 སྤྱོད་པ，这个 སྤྱོད་པ。那 ཨཱརྱ་ཏཱ་ར 就是入啊，或者是 འཇུག་པ，就是 འཇུག་པ 的意思。所以这个整个这个翻出来就是 བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། འོ་དེ། ཨ་ནི། ད་བོད་ཀྱི་ལོ་ཙཱ་བ་དེ་ཚོ་གི་ཕར། བོད་སྐད་ལ་ཕར་བསྒྱུར་འགྲོ་བའི་སྐབས་སུ། ཨ་ནི། མང་ཆེ་ས་གི་མགོ་ལ་རྒྱ་གར་སྐད། རྒྱ་གར་སྐད་དེ་དང་། དེ་བསྟན་བཅོས་ཀྱི་མཚན་ལ་རྒྱ་གར་སྐད་དེ་རྒྱག་གི་ཡོད། ད་དེ་རྒྱ་གར་སྐད་དེ་ལ་རྒྱག་དགོས་རྒྱུ་མཚན་འདྲ་བོ་ཡོད་རེད། ཡང་ཁོ་ལ་རྒྱུ་མཚན། སྤྱིར་བཏང་ང་རང་ཚོ་འདི་ག་རེ་ཟེར་ན། རྒྱུ་མཚན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། རེད་བ། རྒྱུ་མཚན་ཤེས་དགོས་ཡ་གལ་ཆེན་པོ་རེད། དེ་ཡིན་དུས། ད། བསྟན་བཅོས་ཀྱི་མགོ་ལ་རྒྱ་གར་སྐད་དེ་ག་རེ་བྱས་ནས་ཁོ་སྨོས་ཡོད་རེད་ལབ་ན། ཨ་ནི་འདི་ལ་རེད། སཾ་སྐྲྀ་ཏ་དེ་ལྷ་ཡི་སྐད་རེད་ཟེར་བཤད་ཡོད་ར། ཨ་ནི་སྐད་ཡག་པོ་སྐད་མཆོག་ཏུ་གྱུར་པ་དེ་འདྲ་ཅིག་རེད་ལབ་ཡོད། དེ་ཡིན་དུས་དེ་སྐད་དེ་ལ་ཨ་ནི་ཅིག་སོ་སོ་བག་ཆགས་བཞག་ཡག་གི་ཆེད་དུ་ཨ་ནི་རྒྱ་གར་སྐད་རེད་ཟེར་ན། རྒྱ་གར་སྐད་དེ་ད་སྨོས་དགོས་རྒྱུ་མཚན་འདྲ་བ་དེ་ཆགས། 印度，啊，对不起，在西藏的这些翻译师，他们翻这个藏文版的时候，所有的论点、经典翻藏文版的时候，前面这个名称的部分，他还是会保留原来的这个梵文、印度文。那所有的论点、所有的经典都是他会保留。那这个保留的原因是什么呢？我们一般就是任何的东西、任何的修行，我们都应该要知道原理跟道理，这个是十分的重要。所以他为什么会保留原来的这个梵文呢？我们可以说是印度语言里面这个梵文，它是最好的语言，也可以说是天文，它是一个天上的这个天文。那所以因此呢，这个能够可以了解这个论点或者经典名称能够保留，你可以种一个所谓的种子，对这个语言方面的种一个因缘或者是种子，具有这样的这个意思，或者是有这样的这个道理。 ཨ་ནི་ད་ལྟ་གི་འདི་སྐད་གཉིས་དུ་ཕར་བསྒྱུར་ཏེ་ནི་ཅིག་བཤད་དོ། ཨ་ན་བོད་སྐད་ཀྱི་དོན་དག་དེ། ཨ་ནི་སཾ་སྐྲྀ་ཏ་སྐད་ཀྱི་དོན་དག་དེ་བོད་སྐད་ཀྱི་སྟེང་ལ་ཕར་བསྒྱུར་ནས་འོ་དེ་འདྲ་ཅིག་བཤད་འདུག་ད་དེ་ག་རེ་རེད་ལབ་ན། བསྒྱུར་དགོས་པའི་དགོས་པ་དེ་ཨ་ནི་ཅིག་དཔེར་ན་ལོ་ཙཱ་བ་དེ་ཚོ་གི་བཀའ་དྲིན། བཀའ་དྲིན་ཧ་གོ་ཡ། དེ་ཚོ་དགོས་པ་དེ་རེད། དཔེར་ན་གནའ་སྔ་མོ་འདྲ་བོ་ལ་ནང་ཆོས་དེ་བོད་སྐད་ཀྱི་སྟེང་ལ་མེད་པ་རེད་བ། བོད་སྐད་ཀྱི་སྟེང་ལ་མེད་དུས་ཨ་ནི་ལོ་ཙཱ་བ་དེ་ཚོ་རྒྱ་གར་ལ་ད་ཅིག་ཡར་འགྲོ་བྱས་ནས་དཔེ་དཀའ་ལས་མང་པོ་རྒྱག་དེའི་སྐབས་སུ་ཅིག་ལམ་ཁ་དེ་ཚོ་ནི་དཔེར་ན་སྟག་དང་། ད་གཅན་གཟན་དེ་ཚོ་གི་འཇིགས་པ་ཡོད་པ་དང་། དེ་ནས་ད་ལྟ་ནང་བཞིན་དུ་འགྲོ་བདེ་བོ་མེད་པ། ཞེས་ད་དེ་འདྲ་མང་པོ་ཡོད་རེད། དེའི་སྐབས་སུ་དཀའ་ལས་རྒྱབ་རྒྱ་གར་ལ་འགྲོ། ཨ་ནི་ད་ལྟའི་སཾ་སྐྲྀ་ཏའི་སྐད་དེ་སྦྱངས། ཨ་ནི་སྐད་དེ་སྦྱངས་ལོ་མང་པོ་སློབ་སྦྱོང་བྱས་ཚར་བའི་རྗེས་སུ། ཨ་ནི་བོད་སྐད་སྟེང་ལ་ཕར་བསྒྱུར་ནས་ཁོ་ཚོ་གི་དཀའ་ལས་མང་པོ་ཞེ་པོ་ཅིག་རྒྱག་གི་ཡོད་རེད་བ། བྱས་ཙང་ད་དེ་ཚོ་གི་བཀའ་དྲིན་དཔེ་ཆེན་པོ་ཡིན་པ། སོ་སོ་གི་ཅིག་རྗེས་དྲན་བྱེད་ཡག་ཆེད་དུ་ཨ་ནི་སྐད་དེ་ཕར་ད་ལྟ་སྐད་བསྒྱུར་ནས་བཤད་འདུག་དེ་དང་། ཨ་ནི་སོ་སོ་ཡང་ཅིག་མ་འོངས་པ་ལ་ཅིག་དེ་འདྲ་གི་ལོ་ཙཱ་བ་ད་དེ་འདྲ་ཅིག་གི་སྟེང་ལ་བག་ཆགས་བཞག་ཡག་གི་ཆེད་དུ་ཨ་ནི་དེ་འདྲ་ཕར་སྐད་གཉིས་བསྒྱུར་ནས་བཤད་ཡག་དེ་འོ་ད་དེ་འདྲ་བྱས་ནས་བཤད་ཀྱི་རེད། 那两种语言啊，就翻译，就是梵文，它翻成这个藏文。原来的名称梵文还有保留，然后后面加了这个藏文的名称，翻成藏文的名称。那为什么有这些的名称方面呢？保留这个梵文，然后加上这个藏文。那主要就是要懂得要忆念，或者是要报答这些的翻译师的这个恩情。我们应该要纪念或者忆念这些的翻译师。那就是往昔这些的翻译的这个藏人，他要到这个印度啊，十分的这个辛苦。佛法早期没有藏文版，啊，全部都是印度的这个梵文版。那这些翻译的人，他们要前往到这个印度，那去印度的路上的这个过程，有很多的恐惧，不管是野兽、动物、强盗等等这些的恐惧，不像是现在交通那么方便。所以因此呢，当时他们非常辛苦，前往到这个印度，学习了语言，要花很长的这个时间。然后他们到这个西藏了之后，一一的翻成藏文，所以才能够有这个藏文的经典跟这个论典，所以代表是纪念啊，忆念他们，也报答他们的这个恩情的一个象征。还有另外一个方面是自己方面也是可以能种这个翻译的这个福田，或者种这个因缘，来世可以自己能做这个翻译的，有这样的有道理跟有这样的这个意思。 འོ་དེ་ད། ཨ་ནི་ད་དེ་གི་ཨ་ནི་བྱང་ཆུབ་སེམས་དཔའི་མིང་དེ་གི་འགྲེལ་བཤད་དང་། ཨ་ནི་ཁྱེད་མིང་དེ་རྒྱ་གར་གྱི་སྐད་ལ་བཏགས་དགོས་རྒྱུ་མཚན། ཨ་ནི་བོད་སྐད་སྟེང་ལ་ནི་བོད་དབུས་གཙང་གི་སྐད། ཨ་ནི་ཁོ་རང་གཉིས་བར་སྐད་གཉིས་དེ་སྦྱར་ནས་བཤད་དགོས་རྒྱུ་མཚན་དེ་ཚོ་ད་ལྟ་དེ་ད་ལྟ་ངས་བཤད་སོང་། ད་ག་རང་རེད། ད་དེའི་རྗེས་སུ་ཨ་ནི་ང་ཚོ་འདི་ཡོད་རེད། འགྱུར་ཕྱག་ལ། འགྱུར་ཕྱག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འོ་དེ་རེད། ད་དེ་ལ་འགྱུར་གྱི་ཕྱག་ལ། འགྱུར་ཕྱག་ལ་དེ་ག་རེ་ལབ་ཡོད་རེད་ཟེར་ན། དེའི་འགྱུར་ཕྱག་དེ་གི་སྡེ་སྣོད་གསུམ་ལ་ཨ་ནི་ཕྱག་འཚལ་ཚུལ་མི་འདྲ་བ་གསུམ་ཡོད་རེད། སྡེ་སྣོད་གསུམ། མདོ་སྡེ། མདོ་སྡེ་སྡེ་སྣོད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། སྡེ་སྣོད་གསུམ་ཡོད། སྡེ་སྣོད་གསུམ་ལ་ཕྱག་འཚལ་ཚུལ་མི་འདྲ་བ་གསུམ་ཡོད་དུས། ད་འདི་ལ་སྡེ་སྣོད་ངོས་འཛིན་གྱི་ཕྱག་སྡེ་སྣོད་ངོས་འཛིན་གྱི་ཕྱག་ད་ང་ཚོ་ད་ལྟ་འདི་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ལབ་དུས། ཨ་ནི་ང་ཚོ་དེ་རིང་སློབ་སྦྱོང་བྱེད་ཡག་གི་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་སྡེ་སྣོད་གསུམ་ཨ་ནི་གང་གི་ཁོངས་སུ་གཏོགས་ཡོད་པ་དེ། ཨ་ནི་ཧ་གོ་བ་ད་དེ་འདྲ་ཆགས་པར་བྱས་ཙང་སྡེ་སྣོད་ངོས་འཛིན་གྱི་ཕྱག་ལ། 那以上讲的就是这个入菩萨行论这个名称的解释，还有为什么有留这个保留梵文的这个名称，然后这个翻成这个藏文的时候呢，这个拉萨的这个中央的这个语言来翻成这个藏文版。那这个翻藏文版的原因等这些都已经讲解。那接下来就是这边有顶礼一切这个诸佛菩萨。那这个就是首先可以算是翻译师他所顶礼的，著作这个论典啊，所翻译这个论典的时候，这个翻译师所顶礼的。那这个顶礼方面，可以说是这个顶礼主要是可以能判断这个论典是属于哪个法，就是我们有三藏法、经部，所谓的律部，论部里面，你一个顶礼就可以知道这个论典是属于哪个这个部。所以今天在这边呢，顶礼一切诸佛菩萨，这个就可以知道这个是三章里面它属于是哪个部分的论点。 ཨ་ནི། བསྟན་བཅོས་ཀྱི་མགོ་ལ་ཨ་ནི་འདི་ཕྱག་དེ་ཕྱག་འཚལ་འདུག་པ། དེ་ཕྱག་དེ་འཚལ་དུས། སྡེ་སྣོད་གསུམ་གྱི་ནང་ནས་འདུལ་བའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་ཡིན་ན། ཨ་ནི། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ལབ་ཡག་གི་ཚིག་དེ་སླེབས་ཡོད་རེད། དེ་འགྱུར་ས་དེ་ལ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ལབ་ཡག་དེ། ད་བསྟན་བཅོས་ཀྱི་མགོ་ལ་སླེབས་སོང་ན། ཏན་ཏན་གྱི་དེ་བསྟན་བཅོས་དེ། ཨ་ནི་སངས་རྒྱས་ཀྱི་སྡེ་སྣོད་གསུམ་གསུངས་པའི། སྡེ་སྣོད་གསུམ་གྱི་ནང་ནས་འདུལ་བའི་སྡེ་སྣོད་ཀྱི་ཁོངས་སུ་གཏོགས། ཨ་ནི། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། འོ་དེ་འདྲ་གི་ཚིག་དེ་སླེབས་སོང་བ་ཡིན་ན། ཨ་ནི་མངོན་པའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་ཀྱི་ཡོད། དེ་ལས། ཨ་ནི་ད་ལྟ་གི་ང་ཚོ་དེ་རིང་ང་ཚོ་འདི་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ལབ་ཡ་ཅིག་འདུག་དེ་ད་ག་པར་གཏོགས་ཀྱི་ཡོད་ལབ་ན། མདོ་སྡེ་གི་སྡེ་སྣོད་ཁོངས་སུ་གཏོགས་ཀྱི་ཡོད་རེད། བྱས་ཙང་སྡེ་སྣོད་ངོས་འཛིན་གྱི་ཕྱག་ལབ་དེ་ལ་ད་སྡེ་སྣོད་ངོས་འཛིན་གྱི་ཕྱག་ཕྱག་འཚལ་ཚུལ་གསུམ་གྱི་མགོ་ལ། མི་འདྲ་བ་གསུམ་ཆགས་འདི་ནི། མདོ་སྡེ་གི་ཁོངས་སུ་གཏོགས་ཀྱི་ཡོད་པ་དང་། འདུལ་བ་གི་ཁོངས་སུ་གཏོགས་ཀྱི་ཡོད་མེད་དང་། ཨ་ནི་མངོན་པ་གི་ཁོངས་སུ་གཏོགས་ཀྱི་ཡོད་མེད་དེ་རིམ་པ་བཞིན་དུ་ཧ་གོ་འོང་གི་འདུག་བ། བྱས་ཙང་། ད་དེ་ལ་སྡེ་སྣོད་ངོས་འཛིན་གྱི་ཕྱག་ཟེར་ནས་འོ་དེ་འདྲ་བྱས་ནས་ཆགས་ཀྱི་ཡོད་རེད། 那在论点的前面第一句就是会有一个顶礼，所以这个顶礼，你顶礼的对象或者是对境，就可以知道这个是三章法里面属于哪个部分的法。那假如说顶礼增等正觉如来佛，顶礼这个如来佛，那属于就是律部，戒律的律，律部的法门。那如果是顶礼童子文殊，所谓的顶礼文殊菩萨，那就是属于论部，论点的论，论部。那在这边就是顶礼一切诸佛菩萨，诸佛菩萨，顶礼这个诸佛菩萨，属于就是经部，经典的这个经，经部的法。所以因此呢，首先这个顶礼就可以呢知道这个论点是属于三章法里面归类为哪个，就是这边就是经部的，这个归类在经部的法门里面。 འོ་དེ། དེ་ནས་ད་ལྟ་གོང་ནས་དེ་རེད། སངས་རྒྱས། ད་དེ་སངས་རྒྱས་དེ་ང་ཚོ་བྱང་ཆུབ་དང་སེམས་དཔའ་ལ། གོང་དེ་ནས་བསྟན་བཅོས་ཀྱི་མཚན་དེ་འབོད་པའི་སྐབས་སུ་འགྲེལ་བཤད་བརྒྱབ་ཚར་བ། འོ་དེ་ཅིག་ད་འོག་ཏུ་ན་སངས་རྒྱས་ལབ་ཡ་ཅིག་འདུག་ད་དེ་ལ་ཚིག་དེ་ག་འགྲེལ་བཤད་རེད་བ། དེ་ཚིག་དེ་འགྲེལ་བཤད་ག་རེ་ལབ་ན་འདི་རེད། མ་རིག་གཉིད་ལས་སངས་པ་དང་། ཨ་ནི་ཤེས་བྱ་ལ་ཡང་བློ་རྒྱས་ཕྱིར། སངས་རྒྱས་པདྨ་ལྟར་སངས་རྒྱས། དེ་ཕྱིར་སངས་རྒྱས་ཞེས་བྱའོ་ཟེར་ནས་དེ་འདྲ་བྱས་ནས་གསུངས་ཡོད་རེད། ད་མ་རིག་གཉིད་ལས་སངས་ཕྱིར་ཟེར་ན་ག་རེ་ལབ་ན་སངས་ལབ་དུས་བདག་འཛིན། ཨ་ནི་གང་ཟག་གི་བདག་འཛིན་ལ་ཡང་ཆོས་ཀྱི་བདག་འཛིན་ཟེར། ད་བདག་འཛིན་ཡོད་ར། ངར་འཛིན། ང་ཚོ་ངར་འཛིན་ལབ་ན་བདག་འཛིན་ལབ་ན་གཅིག་པ་རེད་བ། དེ་འདྲ་བའི་བདག་འཛིན་མ་རིག་པ་དེ་ཕར་མེད་པ་ཆགས་ནས་རྦད་དེ་སངས་སོང་བ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཨ་ནི་སངས་ཟེར། སངས་རྒྱས་ལབ་ཡ། སངས་ལབ་ཡ་དེ་སངས་ལབ་ཡ་ཚིག་ཨ་ནི་རྒྱས་ལབ་ཡ་དེ་དོན་དག་དེ། ཨ་ནི། སངས་རྒྱས་ཀྱི་ཤེས་བྱའི་ཆོས་ཐམས་ཅད་ཇི་ལྟ་བ་བཞིན་དུ་ཨ་ནི་རྟོགས་ཀྱི་ཡོད་རེད་བ། བྱས་ཙང་ཤེས་བྱ་ལ་བློ་རྒྱས་ཟེར་ན་བློ་གྲོས་རྒྱས། ཤེས་བྱ་ལ་བློ་གྲོས་རྒྱས་པ་ཟེར་བ་ད་དེ་འདྲ་རྒྱས་པའི་རྒྱུ་མཚན་གྱི་སྒོ་ནས་ཨ་ནི་སངས་རྒྱས། ད་དེ་ཚིག་གི་འགྲེལ་བཤད་དེ་རེད། 顶礼一切诸佛菩萨。这个菩萨的部分呢，我们刚刚前面在论点的名称的时候就讲到了这个菩萨，解释。那接下来我们要讲这个佛，这个佛在佛藏文里面叫桑杰，桑杰，桑就是断的意思，断灭的断，杰是证，证悟的证，断证者。所以在经典里面呢，有提到，就是断灭了无明的烦恼，证悟了智慧，叫做断证者。所以断是断什么呢？可以说是我执，我们可以是人我执，或者是我执的基本的因，就是无明等这些一切断灭了，断灭了这些无明等这些烦恼。那证就是接，这个证就是证悟了一切智慧，遍知一切的万法，觉悟了一切的这个法门，圆满了这个智慧，证悟了圆满的智慧，所以叫断证者，这个叫做三解。 འོ་ད་དེ་འདྲ་གི་ཨ་ནི་སངས་རྒྱས་དང་ཨ་ནི་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། 那因此呢，这样的断证者以及一切菩萨，那顶礼的意思。 ཨ་ནི་ཕྱག་འཚལ་ཕྱག་འཚལ་ཚུལ་འདྲ་བོ་དེ་ག་འདྲ་ཅིག་འཚལ་ཡོད་ལབ་ད་ཞེས། ལུས་ཀྱི་སྒོ་ནས་ཨ་ནི་ཞེས། ལུས་གུས་པ། ངག་གུས་པ། ཡིད་གུས་པ། ད་གུས་པ་གསུམ་གྱི་སྒོ་ནས་ཕྱག་འཚལ་གྱི་ཡོད་རེད་བ། བྱས་ཙང་ད་དེ་འདྲའི་བྱས་ནས་ཕྱག་འཚལ་ཡོད་རེད། 那顶礼，如何这个顶礼呢？就是顶礼方面有三种的恭敬而顶礼，就是身体的恭敬、语言的恭敬啊，心理的这个恭敬，三门恭敬而顶礼。 ད་འདི་འོ་དེ་རེད། དེ་ནས་ད་ལྟ་གི་མཆོད་བརྗོད། མཆོད་པར་བརྗོད་པ་ལ་ད་ཀྱང་། ཨ་ནི་མཆོད་པར་བརྗོད་པ་དེ་ག་འདྲ་ཟེར་ནས་མཆོད་པར་བརྗོད་ཡོད་རེད་ལབ་ན། འདི་རེད། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་བཅས་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། དེ་ཤོ་ལོ་ཀ་ཅིག་འདུག་བ། དེ་ཤོ་ལོ་ཀ་དེ་གིས་ག་རེ་བསྟན་གྱི་ཡོད་རེད་ལབ་ན། མཆོད་བརྗོད་དང་དམ་བཅའ་གཉིས་བསྟན་ཡོད། མཆོད་བརྗོད་ལབ་ན་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཞི་བ་ལྷ་གིས་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་མ་བརྩམས་པའི་སྔོན་ལ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་། ད་དཀོན་མཆོག་གསུམ་ལབ་ན་ཡང་འདྲ། དེ་ལ་ཨ་ནི་དང་པོ་མཆོད་པར་བརྗོད་ཡོད། ཨ་ནི་ཕྱག་འཚལ་ཡོད། ཨ་ནི་དེ་ལ་མཆོད་པར་བརྗོད་ཕྱག་འཚལ་བྱས་པའི་རྗེས་སུ་ཨ་ནི་ཞི་བ་ལྷ་གིས་ག་རེ་བྱས་ཡོད་ཟེར་ན་དམ་བཅའ་བྱས་ཡོད། དམ་བཅའ་ག་རེ་བྱས་ཡོད་ལབ་ན། ཨ་ནི་ངས་བསྟན་བཅོས་དེ་ད་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་མཐར་མ་ཕྱིན་བར་དུ་ཨ་ནི་བརྩམ་གི་ཡིན་ཟེར། རེད་བ། བཤད་གི་ཡིན་ཟེར། འོ་ད་དེ་འདྲ་ཅིག་བྱས་ནས་དམ་བཅའ་བྱས་ཡོད་རེད་བ། དེ་ཤོ་ལོ་ཀ་གཅིག་དེ་གའི་དོན་དག་དེ་དེ་ཡིན། 接下来是善逝具足法身及佛子，一切应礼尽处，这个敬礼，这两句就是供养。然后如来深知，进入处，导依经教，总述，这个什么，当以说，这个就是承诺。所以在寂天菩萨著作这个论典前，他首先一定会供养，然后要承诺，誓言承诺。那这个供养谁？那就是一定是诸佛以及菩萨，还有这个三宝，三宝。首先这个供养，所以供养与这个顶礼，就是希望能够可以顺利的，就是讲解或者是著作这个论典。所以前面的两句就是一个顶礼或者供养。那后面的这个两句，如来深知，这个就是两句，就是承诺，那就是寂天菩萨他承诺说，一定要著作完这个入菩萨行论，或者是要必须要讲解完他整个这个论点，他首先要这个承诺。འོ་དེ་ད་ད་ནི་གོང་ནས་འདི་འདུག་བ། བདེ་གཤེགས། ཨ་ནི་ད་ལྟ་གི་འདིར་བདེ་གཤེགས་ལབ་དུས། སངས་རྒྱས་ལ་གོ་ཡ་རེད་བ། སངས་རྒྱས་དཀོན་མཆོག་ལ། དཀོན་མཆོག་གསུམ་གྱི་ནང་ནས་བདེ་གཤེགས་ལབ་དུས་ནི་སངས་རྒྱས་ལ་གོ་ཡ་རེད། ཆོས་ཀྱི་སྐུ་ལབ་དུས་ཨ་ནི་ད་ལྟ་གི་དགེ་འདུན་དཀོན་མཆོག་ལ་གོ་ཡ་རེད། ཆོས་ཀྱི་སྐུ། ཨ་ནི་ཤེས་བྱའི་ལབ་དུས་འདི་རེད་ད། བདེ་གཤེགས་ལབ་དུས་སངས་རྒྱས་དཀོན་མཆོག་ལ་གོ་ཡ་རེད་བ། ཆོས་ཀྱི་སྐུ་མངའ་ལབ་དུས་ཆོས་དཀོན་མཆོག་ལ་གོ་ཡ་རེད། དེ་དེ་ནོར་འདུག་ཆོས་ཀྱི་སྐུ་ལབ་ཡ་དེ་གི་ཆོས་དཀོན་མཆོག་ལ་གོ་ཡ་རེད། ཨ་ནི་ཤེས་བྱའི་ལབ་ཡ་དེ་གི་ཨ་ནི་དགེ་འདུན་དཀོན་མཆོག་ལ་གོ་ཡ་རེད་ལབ་རོ། ཚིག་གི་དོན་དག་ཨ་ནི་བདེ་གཤེགས་ལབ་དུས་བདེ་བར་གཤེགས་པ་ལབ་དུས་ག་འདྲ་ལབ་ཡོད་རེད་ཟེར་ན། ཨ་ནི་ང་ཚོ་གཏན་དུ་གཏན་དུ་བདེ་བ་དམ་པའི་ས་དེ་སངས་རྒྱས་ཀྱི་ས་ཆགས་ཡོད་རེད་བ། སངས་རྒྱས་ཀྱི་ས་ལ་སངས་རྒྱས་ཀྱི་གོ་འཕང་ཐོབ། སངས་རྒྱས་ཀྱི་ས་ལ་གཤེགས་སོང་བ་དེ། ཨ་ནི་སངས་རྒྱས་ཆགས་ཀྱི་ཡོད་རེད། དེ་ནི་སངས་རྒྱས་ཀྱི་མིང་ལ་མཚམས་མཚམས་སངས་རྒྱས་ལབ་ཡོད་རེད། བདེ་གཤེགས་ལབ་ཡོད། བྱས་ཙང་བདེ་གཤེགས་རེད་བ། དེ་སངས་རྒྱས་དཀོན་མཆོག་ཅིག་ཨ་ནི་ཆོས་ཀྱི་སྐུ་མངའ་ལབ་དུས་ད་ང་ཚོ་ཆོས་དཀོན་མཆོག་དེ་ལ་ག་འདྲ་བྱས་ལབ་ཡོད་རེད་ལབ་ན། ཆོས་དཀོན་མཆོག་དེ་ཨ་ནི་འདི་ལ་ལབ་ཡོད་རེད། ང་ཚོ་འདི་ན་ནི་སྟོང་པ་ཉིད་ཟེར་ནས་ཅིག་བཤད་ཡོད་རེད། སྟོང་པ་ཉིད་དང་གནས་ལུགས་ཟེར་ཅིག་བཤད་ཡོད་རེད། དེ་དང་དེ་རྟོགས་པའི་ཤེས་རབ། ཨ་ནི་བྱང་ཆུབ་སེམས་དཔའི་ཐུགས་རྒྱུད་ལ་ཡོད་པའི་ཤེས་རབ་དེ་དང་། དེ་གི་ཡུལ་སྟོང་པ་ཉིད་དེ་ཉིད་ལ་ཆོས་དཀོན་མཆོག་ཟེར་གྱི། ཨ་ནི་དགེ་འདུན་དཀོན་མཆོག་དེ་ཨ་ནི་བྱང་ཆུབ་སེམས་དཔའ་འཕགས་པ། སོ་སོ་སྐྱེ་བོ་ལྟ་བུ་མ་ཡིན་པ་བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་ལ་ཨ་ནི་དགེ་འདུན་དཀོན་མཆོག་ཟེར། བྱས་ཙང་ད་བདེ་གཤེགས་ཆོས་ཀྱི་སྐུ་མངའ་ཤེས་བྱའི་དང་ཞེས་པའི་ཚིག་དེ་གི་དེ་དེ་ཡིན་རེད་ཟེར། 三智具足法身及佛子，这个就是解释这个三宝。三智指的是佛，那法身具足这个法身就是法宝，那佛子就是僧宝。那所谓的这个三智，那简单就是我们讲称为是得到了究竟的安乐，断灭了一切的这个痛苦，得到了究竟的安乐。那这个就是佛的这个境界，所以佛就是一个善智，可以算是善巧或者是善智，就永远就是一个善的这个当中。所以我们也可以叫断证者，或者是善智，或者是如来等各种的这个名称。所以这个就是佛。那法身指的是法宝。那所谓的法，可以算是空性这个智慧，或者是我们心之本性的这个觉悟，都是一个法。所以因此呢，菩萨们的心续当中具有这个智慧，觉悟这个空性与心之本性的这个光明，这个就是法宝。所以这个法身就是法。那佛子就是僧宝。那所谓的在这边呢，指的是证道的菩萨们，并不是一个凡夫的凡人的这个僧团。那这边呢是证道的这个菩萨们。所以因此呢，这个就是佛法僧三宝。 ཨ་ནི། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ་གསུངས་འདུག་ད་དེ་གི་ག་རེ་གསུངས་ཡོད་ཟེར་ན། ད་ལྟ་གི་དཀོན་མཆོག་གསུམ་དང་། ཨ་ནི་ཞི་བ་ལྷ་ཁོང་གི་དཀོན་མཆོག་གསུམ་དང་། ཨ་ནི་དེ་མ་ཡིན་པའི་མཁན་པོ་དང་། ཨ་ནི་སློབ་དཔོན་དང་ད་ཅིག་དངོས་གནས་ག་རེ་ཟེར་ན་དགེ་བའི་ཕྱོགས་ལ་འགྲོ་བསྡད་མཁན། མདོར་ན་ཕྱག་འོས་ལབ་ན་ཕྱག་འཚལ་ཅིག་ཕྱག་འཚལ་ཡག་གི་ཐོབ་ཐང་ཡོད་པ། ཕྱག་འཚལ་ན་འགྲིག་པ། ཕྱག་འཚལ་ན་འོས་པ་གི་དེ་ནི་ཅིག་མཁན་པོ་དང་སློབ་དཔོན་ལ་སོགས་པ་དེ་ནི་དེ་ཚོ་ལ་ཨ་ནི་རྒྱལ་སྲས་ཞི་བ་ལྷ་ཁོང་གིས་ཨ་ནི་ཕྱག་འཚལ་གི་ཡིན་ཟེར། འོ་དོན་དག་དེ་རེད་ད། གཙོ་བོ་དཀོན་མཆོག་གསུམ་དང་རེད་བ། ཨ་ནི་ད་དཀོན་མཆོག་གསུམ་གི་ནང་ལ་མ་གཏོགས་པ་ཨ་ནི་ཕྱག་བྱ་བར་འོས་པ། ཕྱག་ན་འགྲིག་པ་འོ་ད་དེ་འདྲ་གི་མཁན་པོ་དང་སློབ་དཔོན་ལ་སོགས་པ་དེ་འདྲ་ཚང་མ་ལ་ཨ་ནི་ཁོང་གིས་ཨ་ནི་ཕྱག་འཚལ་གི་ཡིན། འོ་དེ་རེད། ཕྱག་འཚལ་ཏེ། 一切应礼敬祝啊，敬礼。 那这个是一切应礼，那就是所谓的我们的应供，或者是应礼，就是可以能顶礼的对境。 那这个顶礼的对境就是佛法僧三宝。 那佛法僧三宝以外的这边的所谓的一些的成就者们，还有一些的善知识啊，或者是法师们，可以能值得这个顶礼，而应该是有具有这些顶礼的这个功德的这些的善知识们或者法师们。 那寂天菩萨呢，从由衷向他们这个顶礼的意思，所以可以说是主要是三宝。 那三宝以外的，一切的可以能顶礼的一切的成就者，或者是善知识们等，一切都是在这个寂天菩萨呢向他们由衷的这个顶礼。 དེ་ད་དེ་ལ་འདི་ཕྱག་འཚལ་འདུག་ཕྱག་འཚལ་བ་དང་ད་མཆོད་པར་བརྗོད་འདུག་ཨ་ནི་འདི་ཡོད་རེད། ད་མཆོད་པར་བརྗོད་པ་པོ་དེ། མཆོད་པར་བརྗོད་པ་པོ་འམ་ཕྱག་འཚལ་བ་པོ་དེ། ཨ་ནི་རྒྱལ་སྲས་ཞི་བ་ལྷ་ཆགས་ཡོད་རེད་བ་དེ་ཅི། ཨ་ནི་མཆོད་པར་བརྗོད་ས་གི་ཡུལ་དེ། ཨ་ནི་སངས་རྒྱས་དང་། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དང་། ཨ་ནི་ཅིག་ཕྱག་འཚལ་འོས་པ་ཚོ་ཚང་མ་དེ། ཕྱག་འཚལ་ས་གི་ཡུལ། ཨ་ནི་ཕྱག་འཚལ་བའི་དགོས་པ་ག་རེ་རེད་ལབ་ན། དགོས་པ་ཡོད། དགོས་པ་དང་རྒྱུ་མཚན་ཡིན་ནོ་ད་ར་ད་ང་ཚོ། ཨ་ནི་ཕྱག་འཚལ་བའི་གི་དགོས་པ་དེ། ཨ་ནི་བསྟན་བཅོས་དེ་རྟོགས་པ་མཐར་ཕྱིན་པའི་དགོས་པ། ཨ་ནི་ཞི་བ་ལྷ་ཁོང་རང་ཡང་ད་བསོད་ནམས་ཀྱི་ཚོགས་རྫོགས་ཡག་གི་དགོས་པ། ཨ་ནི་ད་ང་རང་ཚོ་ལྟ་བུ་ད་ལྟ་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་ལ་སློབ་སྦྱོང་བྱེད་མཁན་དེ་ཚོ་ལ་ཡང་ཅིག་ག་རེ་ཟེར་ན། ཟབ་ལམ་འཇུག་ཡག་གི་དགོས་པ། དགོས་པ་དེ་ཡོད་རེད་ལ་ད། ཨ་ནི་ཕྱག་འཚལ་བ་གི་དུས་ཚོད་འདྲ་བོ་དེ་ག་དུས་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་འཇུག་དེ་ཨ་ནི་མ་བརྩམས་པའི་སྔོན་ལ། རེད་བ། བྱང་ཆུབ་སེམས་དཔའི་སྤྱོད་འཇུག་དེ་མ་བརྩམས་པའི་སྔོན་ལ་ཨ་ནི་ཕྱག་འཚལ་རེད། ཨ་ནི་ཕྱག་འཚལ་ཚུལ་འདྲ་བོ་དེ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་གིས་ཨ་ནི་ལུས་ངག་ཡིད་ཨ་ནི་ཆེས་གུས་པ་ཆེན་པོའི་སྒོ་ནས་ཨ་ནི་ཕྱག་འཚལ་རེད། འོ་ད་དེ་རེད། ཕྱག་འཚལ་ཚུལ་འདྲ་བོ། ཕྱག་འཚལ་བ་པོ། ཕྱག་འཚལ་སའི་ཡུལ། ཕྱག་འཚལ་བའི་དགོས་པ། ཕྱག་འཚལ་བའི་དུས། ཨ་ནི་ཕྱག་ཇི་ལྟར་འཚལ་ཚུལ་ཟེར་ན་ད་དེ་འདྲ་རྣམ་པ་ལྔ་རེད་དོ། དེ་འདྲའི་ཅིག་དགོས། དོན་དག་དེ་འདྲ་རེད། 那就是一切应礼敬祝啊，敬礼，这个就是顶礼，也是一个供养。 那谁在顶礼呢？ 就是寂天菩萨向这些的三宝，以及可以呢应供这些一切善知识当中啊，这个顶礼。 那顶礼的对境就是谁呢？ 就是三宝：佛宝、法宝、僧宝，以及一切的善知识，就是他所顶礼的这个对境。 那顶礼的目的或者顶礼的原因是什么呢？ 那就是愿能够可以他圆满著作这个论点，可以能够完成这个论点，这个是一个目的。 另外一种是愿能够可以寂天菩萨他自己能累积广大的这个资粮，圆满这个资粮。 还有我们后代的这些的所学习的佛弟子们，能够可以得到做菩萨的这个加持啊，也是一个顶礼的目的。那时间上什么时候顶礼呢？什么时候顶礼？就是没有著作这个论典之前，就是寂天菩萨顶礼，所以没有著作论典之前所顶礼的。那顶礼的态度是如何顶礼？就是寂天菩萨呢，身、口、意啊，一心这个恭敬这个顶礼。所以这边讲的就是大概五种，一个是谁顶礼，那顶礼的对境是什么？那顶礼的目的是什么？那顶礼的时间，还有顶礼的态度。